བཟང་ངན་གྱི་སྣང་བ་སྐད་ཅིག་མ་འདི་ལ་དེ་ནི་རྟག་པ་དང་བརྟན་པ་གང་ཡང་མེད་ཀྱང་གསུངས་རེད། དེ་ཡིན་དུས་ཙང་ནས། འོ་ཚེ་སྟོད་ལ་བདེ་སྐྱིད་བྱེད་མཁན་ཐམས་ཅད་ཚེ་སྨད་ལ་གྲུབ་པ་ཐོབ་མཁན་ཡོད་རེད། སངས་རྒྱས་ཟིན་མཁན་ཡོད་རེད། སངས་རྒྱས་གྲུབ་པ་ཐོབ་མ་ཟིན་ན་ཡང་འཆི་ཁ་ཅིག་ཡང་དག་པའི་གི་ལམ་པའི་གི་ལམ་སྣེ་འདྲ་པོ་ཅིག་ཟིན་ནས་སྐྱེ་བ་རྗེས་མ་ལ་དེ་ནི་སྡུག་པོ་མི་ཡོང་པའི་གི་ལམ་སྣེ་ཡོངས་སུ་ཟིན་འགྲོ་མཁན་ལྟ་བུ་དེ་འདྲའི་བསམ་གྱིས་མི་ཁྱབ་པའི་གི་ནང་གསེས་སུ་ད་རིགས་མི་འདྲ་བ་མང་པོ་ཡོད་རེད་གསུངས་རེད། དེ་ཡིན་དུས་ཙང་ནས་ད་ལྟ་ནི་བཟང་པོ་སྣང་ན་ཡང་བཟང་ཐག་བཅད་རྒྱུ་དང་ངན་པ་སྣང་ན་ཡང་ངན་སྣང་ཆོད་ངེས་པ་དེ་ཏན་ཏན་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་རང་ཐག་རང་གིས་བཅད་སྔ་བྱེད་རྒྱུ་དེ་ཡང་ནོར་བ་ཅན་གྱི་རེད་གསུངས་རེད། རྟག་པ་དང་བརྟན་པ་གང་ཡང་མེད་ཀྱང་རང་ལ་ངེས་འབྱུང་དང་ནི་སྐྱོ་ཤས་སོ་སོས་ཤེས། ལྟར་སྣང་གི་ཆོས་ཤིག་སྒྲུབ་བློ་བྱས། གཞན་འཇིག་རྟེན་པས་ནི་བཟང་པོ་བརྩིས་ཏེ་ནི། ཡོན་བདག་དང་ནི་སློབ་མའི་ཞལ་ལ་བལྟས་ཙ་ན་རང་གིས་རང་རྒྱུད་ཞིག་ཏུ་མི་རྟག་པར། རང་ནི་དེ་དང་དེ་ལྟ་བུ་ཡིན་ནོ་སྙམ་ནས་ང་རྒྱལ་གྱི་རྒྱུད་སྦོས་གསུངས་རེད། ད་འདི་ལྟ་བུ་བྱེད་མཁན་མང་པོ་རེད་གསུངས། རང་གི་སེམས་ནང་ལ་བསམ་བློ་བཏང་ན་ངེས་འབྱུང་དང་སྐྱོ་ཤས་སོ་སོ་རེ་ཤེས་འོང་དུས་ཙང་ནས་དེ་ནས་ཅིག་འཁོར་བ་ཐམས་ཅད་རྒྱབ་ཏུ་བསྐྱུར། དམ་པའི་ཆོས་དེ་པང་དུ་ལེན། སྒྲུབ་པ་དམ་པའི་ཆོས་ཁོ་ན་མ་གཏོགས་བྱ་བ་སྣེ་གཅིག་མི་ཤེས་བསམ་པ་ལྟ་བུ་ཅིག་རེ་གི་རེ་གི་དྲན་སྲིད་ཀྱི་རེད། དེ་ལའང་བློ་སྣ་དེ་ལའང་རྟག་པ་བརྟན་པ་གང་ཡང་ཡོད་མ་རེད་གསུངས་རེད། ལྟར་སྣང་གི་ཆོས་སྒྲུབ་བློ་ཞིག་འོ་ད་རང་གི་དེ་འདྲ་བྱེད་ཡོང་དུས་ཡོན་བདག་ཐམས་ཅད་འཇིག་རྟེན་པ་ཐམས་ཅད་དུ་ཡང་ན་སྐུ་གོང་མ་བརྩི་རྒྱུ་ཡོད་མཁན་དེ་ཚོ་ཐམས་ཅད་སྐུ་གོང་མའི་གི་སློབ་མ་དེ་ཚོ་ཐམས་ཅད་དེ་ནི་རབ་རྒྱས་ནས་སངས་རྒྱས་དངོས་པོ་རེད་ཟེར་ནས་བརྩི། ཕུལ་རྒྱུ་ཡོད་ཚད་ཕུལ། མཆོད་རྒྱུ་ཡོད་ཚད་མཆོད། དེ་ནི་རང་གི་སེམས་དེ་ལ་ཟབ་པའི་གི་རྟོགས་པ་ཡོད་དང་ཟབ་མོའི་གི་རྟོགས་པ་ཡོད་ལ་སོགས་པ་དང་ཡང་དག་པའི་རྟག་པར་བརྟན་པའི་གི་ངོ་མ་ན་ཟབ་ཏུ་མི་བཏུབ་པ་དང་བསླུ་རུ་མི་བཅུག་པའི་གི་ཟབ་མོའི་གི་ལམ་བདེན་རང་རྒྱུད་ལ་ཐོབ་ཡོད་མེད་ལ་སོགས་པ་རང་སེམས་རང་གིས་བལྟས་ནས་ཤེས་མི་ཐུབ་པ་བརྟག་མི་ཐུབ་པའི་སྐབས་དེ་རང་རྒྱུད་ཡང་མི་དགེ་བ་བརྩི་འོང་དུས་གང་ལ་རང་ཡིད་སྣང་ཤར་ནས་ང་རྒྱལ་གྱི་ཡར་ཁེངས། དེ་ཚེ་བྱས་ཚད་དེ་ཚེ་ཤེས་ཚད་ཐམས་ཅད་ང་རྒྱལ་གྱི་སྣེ། རང་རྒྱུད་ཁེངས་པའི་ང་རྒྱལ་གྱི་རྒྱུ་ཁོ་ནར་ཕར་སོང་། ཉོན་མོངས་ང་རྒྱལ་ལ་སོགས་པ་ཐམས་ཅད་མར་མགོ་ནས་བཞིན་དུ་ཕར་དག་བྱེད་སྦྱོང་བྱེད་ཀྱི་རྒྱུ་འགྲོ་རྒྱུ་དེ་ཕར་བཞག་རང་རྒྱུད་ང་རྒྱལ་གྱི་འབུད་བྱེད་ཀྱི་སྣེ་པོ་ཡར་བྱོན། ད་འཇིག་རྟེན་གང་ལ་ངའི་གོང་ལ་སུ་ཡོད་བསམ་པ་ལྟ་བུ་སངས་རྒྱས་ཡག་གི་སངས་རྒྱས་ཐམས་ཅད་ང་དང་འདྲ་འདྲ་ཡིན་སྣང་ཤར་ཁུལ་གྱིས་སངས་རྒྱས་ལ་ཡང་དད་པ་མེད་མཁན། རང་གི་མཉམ་མཉམ་ཀ་ཐམས་ཅད་ལ་ཕྲག་དོག་འགྲན་སེམས། རང་གི་འོག་ས་བསམ་ས་ཐམས་ཅད་དེ་ནི་ག་རེ་ཟེར་དགོས་རེད། རྡོག་རྫིས་དང་རྡོག་བྲོ་ཁྱད་གསོད་དང་བརྙས་བཅོས་ཁོ་ན་བྱེད་བསྡད་མཁན། རང་གི་ང་རྒྱལ་གྱི་རྒྱུད་སྦོས་འགྲོ་གི་དེ་འདྲའི་བསམ་གྱིས་མི་ཁྱབ་པ་ཡོད་རེད་གསུངས་རེད། ཡིན་ནོ་སྙམ་ནས་ང་རྒྱལ་གྱི་རྒྱུད་སྦོས། སྣང་བ་འུར་ལངས་པས་ནི་གང་བཤད་ཀྱང་ཆོག་སྙམ་པའི་བློ་སྐྱེ་རེད། དེ་ནི་ཅི། དེ་འདྲ་བའི་རང་སྣང་ཅིག་འཁྲུལ་ཚར་དུས་གང་ལ་གང་འཚམ་ས་ནས་མཁན་པོ་ང་ཆུང་ཚང་གི་སྙན་བརྒྱུད་ཆེན་མོ་དེ་སོགས་ཐམས་ཅད་གསུངས་འདུག་བ། གཞན་གྱི་བླ་མ་ལ་ཅིག་གཏོང་བའི་བྱེད་རྒྱུ་ཕ་གི་རང་སེམས་རང་གི་རྟོགས་དང་ཧ་གོ་གི་རེད། སུ་མཐོང་ཚད་ཐམས་ཅད་དམ་པའི་ཆོས་ཟེར་ཡ་ལྟ་བུ་དང་དམ་པའི་ཆོས་ཀྱི་ཤེས་ཡོན་རྟོགས་པའི་བསྟན་པ་དང་ལུང་གི་བསྟན་པ། བསྟན་པ་གཉིས་པོ་འདི་ལ་ཧ་ལས་པའི་གི་ཆེ་མཐོང་ཆེན་པོ་དང་བརྩི་མཐོང་ཆེན་པོ་ཅིག་རང་གི་སྲོག་ལས་ཀྱང་ལྷག་པར་མཐོང་བའི་གི་ཆེ་མཐོང་ཅིག་བྱུང་། འོ་ལུང་རྟོགས་ཀྱི་བསྟན་པ་གཉིས་པོ་ཚུལ་དུ་གྱུར་ཏེ་བདག་ཕྱོགས་བྱེད་མཁན་དང་དེ་བདག་པོ་བྱེད་མཁན་གྱི་གང་ཟག་ལྟ་བུ་སུ་འདྲ་ཅིག་མཐོང་འོང་ན། མཐོང་ཚད་ཐམས་ཅད་ལ་སངས་རྒྱས་དངོས་མཐོང་གི་དད་པ་དང་ཡིད་ཆེས་བྱེད་དགོས་མཁན། སངས་རྒྱས་དངོས་ལས་བརྩི་མཐོང་ལྷག་པར་བརྩི་མཐོང་བྱེད་ཐུབ་མཁན་ཅན་གྱི། དེ་བརྩི་མཐོང་རང་བཞིན་གྱིས་དེ་རང་གི་འབད་རྩོལ་གྱི་ཐོག་ནས་བྱུང་བ་མིན་པར་ངང་ངམ་ཤུགས་ཀྱིས་འགོ་དེ་དད་པ་འཕེལ་དགོས་མཁན་དང་ངང་ངམ་ཤུགས་ཀྱི་ཐོག་གཞན་ལ་བརྩི་མཐོང་འཕེལ་བའི་སྟོབས་ཀྱིས་རང་རྒྱུད་ཀྱི་ང་རྒྱལ་གཙོ་བོ་བྱས་པའི་ཕྱག་རྫོགས་མང་ཐམས་ཅད་དེ་མ་དེའི་ཞབས་དེ་ན་གབ་བྲི་ཉུང་རུ་འགྲོ་མཁན་དེ་འདྲའི་བྱུང་དང་ཁྱེད་རང་། བླ་མས་བྱིན་གྱིས་བརླབས་ཚར་བ་ཡིན། ཡི་དམ་དངོས་གྲུབ་སྟེར་འགོ་བཙུགས་ཚར་བ་ཡིན། མཁའ་འགྲོའི་ལུང་བསྟན་བྱས་ཚར་བ་ཡིན། ཆོས་སྐྱོང་བར་ཆད་སེལ་ཚར་བ་ཡིན། སུ་གཅིག་ལ་གཏོང་བའི་ཞིག་བྲི་མི་དགོས་གསུངས་འདུག་བ། དེ་ལྟ་བུ་མ་ཡིན་པ། མཐོང་ཚད་ཐམས་ཅད་ཡག་གི་སངས་རྒྱས་མཐོང་ན་ཡང་ང་རང་འདྲ་ཅིག་རེད་མ་གཏོགས་ངའི་ལྷག་པ་ཅིག་འདི་སུ་ཡང་མེད་མདོག་མདོག་ཅིག་ང་རང་འདྲ་འདྲ་འདྲ་ཅིག་ཡིན་ན་ཁོ་ལས་ང་ལྷག་བསམ་པའི་གི་འགྲན་བསྡུར་ཕྲག་དོག་གི་རྒྱུ་ཞིག་ཉོན་མོངས་ཕྲག་དོག་གི་རྒྱུ་བྱས་ནས་བྱ་བ་འགྲན་སེམས་ཁོ་ན་ལ་ཞུགས། ང་ལས་འོག་ས་གི་བསམ་པའི་དེ་དག་དང་བྱམས་སྙིང་རྗེ་བྱེད་རྒྱུ་དེ་ཕར་བཞག་ཁྱད་གསོད་ང་བརྙས་བཅོས་དམའ་འབེབས་ཤ་སྟག་གི་རྒྱུ་བྱས་ནས་དད་པ་ཡོད་ཚད་དེ་རང་གིས་རང་ལ་བྱས། ཡིད་ཆེས་ཡོད་ཚད་དེ་རང་གིས་རང་ལ་བྱས། རང་གིས་རང་ལ་གསོལ་འདེབས་རང་གིས་རང་ལ་དད་པ་བྱས་བསྡད་མཁན་འདྲ་བོ་ཅན་གྱི་ཆགས། རང་མ་གཏོགས་གྱུར་པའི་གུ་ཅི་ཡིད་ཆེས་བྱེད་ས་སུ་གཅིག་མ་མཐོང་ཡོད་ཀྱི། རང་ཉིད་རང་ལ་ཡིད་ཆེས་བྱེད་རྒྱུ་མ་གཏོགས་དད་པ་བྱེད་རྒྱུ་མ་གཏོགས་དད་པ་བྱེད་ས་རང་ལས་ལྷག་པ་སུ་གཅིག་མ་མཐོང་། འོ་ད་དེ་འདྲའི་ཅན་གྱི་བྱུང་འདུག་ན། འོ་ད་ཁྱོད་ཀྱི་སངས་རྒྱས་1000་གི་སྐུ་མདུན་ལ་སོང་གདམས་ངག་1000་དེ་བཙལ་ཚར་ཡོད་ན་ཁྱེད་རང་གི་བློ་དེ་བློ་ཁ་གདོས་ཀྱིས་གཞུ་ཚར་བ་ཅན་ཀྱང་བློ་སྣ་རང་གི་སྣ་དེ་གདོས་ཀྱིས་ཕུག་ནས་སྣ་ཐག་གདོས་ཀྱིས་ཁྱེར་ཚར་བ་ཅན་གྱི་ཡིན་གསུངས་པ་རེད་ཁྱེད་རང་། དེ་སུ་གཅིག་ལ་སྟོན་པ་ཞིག་མི་དགོས། གཞན་སུ་གཅིག་ལ་དྲི་མི་དགོས་གསུངས་འདུག་བ། རང་གིས་རང་ལ་རྟོགས་དུས་ཧ་གོ་གི་རེད་གསུངས་འདུག་བ། འོ་དེ་ལྟ་བུ་ཡིན་དུས་སྣང་བ་ང་རྒྱལ་དང་འུར་ལངས་པས་ན་ག་རེ་བྱས་ན་ཆོག་བསམ་པ། དེ་ནས་དེ་དུས་ཕོ་ལྷ་ཐམས་ཅད་རྗེས་ནས་བཙོང་ཡོང་གི་ཡོད་རེད། དེ་ནས་ཞབས་འདྲེན་ཐམས་ཅད་ཞུས། དམ་པའི་ཆོས་ཀྱི་རིགས་སྤྲོད། ལོ་རབས་སྟོང་ཕྲག་སྔོན་ནས་བསྟན་པའི་ཡོད་ཚད་ཐམས་ཅད་ད་ཆུ་ལ་བསྐྱུར། དེ་མ་རེད་ཟེར། འོ་དེ་འདྲ་འགྲོ་མཁན་དེ་ཆགས་ཀྱི་རེད་གསུངས་རེད། བདུད་ཀྱིས་མངོན་སུམ་དུ་ནི་བསླུས་པ་ཡིན་ཞེས་སོ། དེ་ལྟ་བུ་ཅན་གྱི་རང་གིས་རང་ལ་དད་པ་བྱེད། རང་གིས་རང་ལ་ཡིད་ཆེས། རང་མ་གཏོགས་སུ་ལ་དད་པ་བྱེད་ས་མེད། རང་མ་གཏོགས་སུ་ལ་ཡིད་ཆེས་བྱེད་ས་དེ་མི་འདུག་ན། སྐབས་དེ་དུས་རང་གི་བློ་དེ་བདུད་ཀྱིས་ཁྱེར་ཟིན་པ་100%་རེད། ད་དེའི་སྟེང་དུ་ཐག་ཆོད་དུ་འགྲིག་གི་རེད། སུ་མཐོང་ཚད་ཐམས་ཅད་ཨོ་འདི་ང་ལས་ལྷག་ཙམ་ཅིག་ཡིན་རྒྱུ་རེད། འདི་ང་ལས་ལྷག་ཙམ་ཅིག་ཡིན་རྒྱུ་རེད་བསམ་པ་ལྟ་བུ་ཅིག་ཐོག་ལ་རང་རྒྱུད་ལ་ཡོད་པའི་ང་རྒྱལ་ཆགས་སོགས་ཐམས་ཅད་མེ་འཇམ་ཟིན་མཁན་འདྲ་ཅིག་དེ་དང་། སུ་ལ་ཐུག་ན་དད་པ་ཡ་ཆེ་རུ་འགྲོ་བ་དག་སྣང་ཆེ་རུ་འགྲོ་མཁན་ཅིག་བྱུང་སོང་ན། ཁྱོད་བླ་མས་བྱིན་གྱིས་བརླབས་ཚར་བ་རེད། ཡི་དམ་དངོས་གྲུབ་སྟེར་འགོ་བཙུགས་ཚར་བ་རེད། ཁྱོད། ཆོས་སྐྱོང་གི་བར་ཆད་སེལ་ཚར་རེད། ད་ཁྱོད་ལ་ཇེ་དགའ་ཇེ་སྐྱིད་མ་གཏོགས་འོང་རྒྱུ་མེད་པ་100%་རེད། ཐག་དེའི་སྟེང་དུ་ཆོད་དུ་ཆོག་གསུངས་པ་རེད། དེ་ཡིན་དུས་བདག་འཛིན་དང་ངར་འཛིན་གྱི་གཡུལ་ཕུད། བདག་མེད་ཀྱི་ཡེ་ཤེས་དེ་ལ་བཤད་ཀྱི་རེད། འཕགས་པའི་ས་མ་ཐོབ་ཀྱི་བར་དུ་ལ་བཟང་ངན་གྱི་སྣང་བ་ལ་རྟག་པ་མེད་གསུངས་རེད། ད་རྟག་པ་བརྟན་པ་ངོ་མ་འདྲ་པོ་ད་དྲག་ཤོས་སུ་རེད་ཟེར། ཟག་མེད་འཕགས་པའི་ལམ་ཟེར་འདུག་རྒྱུ་ཅན་དེ་རེད། ཟག་མེད་འཕགས་པའི་ལམ་དེ་རང་རྒྱུད་ལ་ཐོབ་ཟེར་ན་ད་དེ་དུས་དེ་ལ་སྒྲིབ་པ་མི་སྲིད་ཟེར་གྱི་ཡོད་རེད། དེ་ལ་ཉམས་པ་མི་སྲིད་ཟེར་གྱི་ཡོད་རེད། དེ་ལ་ཟག་པ་མི་སྲིད་ཟེར་གྱི་ཡོད་རེད། དེ་ཡིན་དུས་མཉམ་མེད་ཀྱི་ཡེ་ཤེས། ཟག་མེད་ཀྱི་ཡེ་ཤེས་ཟེར་ན་ད་ཐེག་པ་གསུམ་ཀ་གི་རེ་བ་རྒྱག་ས་དེ་རེད། དེ་ཐོབ་ཚར་སོང་ན་ད་ཚར་རེད། འཁོར་གསུམ་འཁོར་བའི་སྡུག་བསྔལ་ཐམས་ཅད་མཐར་ཕྱིན་བྱས་ཚར་རེད། དེ་ནས་བཟུང་སྟེ་ཞག་བདུན་ཕྲག་བདུན་གྱི་ནང་ནས་སངས་རྒྱས་ཀྱི་སོང་ན་རྒྱས་ཀྱི་ཆོག་པའི་གི་ནུས་པ་རང་ཐོབ་ཚར་རེད། དེ་དུས་ལུས་ངག་ཡིད་གསུམ་གྱི་བྱ་བ་ག་རེ་བྱས་ན་ཡང་ཁྱོད་སྲོག་བཅད་དང་སྲོག་གཅོད་ཀྱི་སྡིག་གིས་གོས་རྒྱུ་ཡོད་མ་རེད། དེ་ནས་གཞན་ལ་བརྟག་དཔྱད་གཏོང་དུས་ཡིན་དེ་བཟང་པོར་ཟེར། བཟང་སྣང་ཤར་ཚད་ལ་བཟང་ཐག་གཅོད་དུ་འགྲིག་རྒྱུ་ཡོད་རེད། དེ་སྐབས་དེ་དུས། མི་དེ་ངན་སྣང་ཤར་ན་མི་དེ་ངན་པར་ཟེར། ངན་ཐག་དེ་སྐབས་དེ་དུས་གཅོད་དུ་ཟག་མེད་ཡེ་ཤེས་རང་རྒྱུད་ཐོབ་ཚར་སོང་། དེ་ནས་རྗེས་ནས་ཁྱོད་ཐག་གཅོད་བྱེད་པ་པོ་དེ་རེད་ཚར་རེད། དེ་ནས། དེ་དུས་དགེ་སྡིག་ལས་ཀྱི་གོལ་ས་བབས་སྲིད་ཀྱི་མ་རེད། གཉེན་པོ་ཡེ་ཤེས་ནུས་མཐུ་ཅན་ཟེར་དགོས་རེད། གཉེན་པོ་ཡེ་ཤེས་ཐོགས་པ་མེད་པ་མངོན་དུ་གྱུར་ཚར་རེད། གཉེན་པོ་ཡེ་ཤེས་མངོན་དུ་གྱུར་ཚར་དེ་གི་སྡིག་པ་ཐམས་ཅད་ཕམ་བྱེད་རེད་མ་གཏོགས་སྡིག་པ་ཐམས་ཅད་ཀྱི་དེ་ཚུར་འཇོམས་བྱེད་གྱུར་པའི་སྡིག་པ་སྲིད་ཀྱི་མ་རེད། ཐེག་པ་གསུམ་གྱི་ཆོས་ལུགས་ནང་པ་སངས་རྒྱས་པ་སུས་ཀྱང་ཁས་མི་ལེན་པར་དངོས་པོའི་གནས་ཚུལ་དེ་མི་སྲིད་པ་རེད། དེ་མ་ཚོགས་པ་དེ་སྲིད་དུ་ཅིག་ང་རང་ཚོ་ལ་ཚོགས་ལམ་གྱི་རྟོགས་པ་ཙམ་ཡོད་ཀྱང་། ཚོགས་ལམ་ཆེ་འབྲིང་ཆུང་གསུམ། སྦྱོར་ལམ་དྲོད་རྩེ་བཟོད་མཆོག་བཞི་ལ་སོགས་པའི་གི་ཡན་ལག་བཞི་ལ་སོགས་པའི་ལྡན་གྱི་ད་རུང་ལ་ཡང་ང་རྒྱལ་ཆེ་ཐག་ཆོད་དེ་མ་སྔ་མ་རྟོགས་གྱུར་པའི་ཤཱཀྱའི་ཙོང་ཁ་པ་བློ་བཟང་གྲགས་པས་གསུངས་འདུག་བ་ཡ། གོ་བ་རགས་རིམ་ཙམ་གྱིས་འཆར་བ་ལ་དེས་ཚིམ་པའི་ཐག་ཆོད་དེ་མ་སྔ་ཞེས་གསུངས་ནས་གདམས་ངག་གསུངས་འདུག་བ། རང་གིས་རང་ལ་ཅི་ཡིན་སྣང་ཤར་མི་སྣང་ཤར་འདུག་སྐབས་དེའི་སྟེང་དུ་ཐག་གཅོད་བྱེད་སྔ་མ་བྱེད་ཨ་ཟེར་ནས། འོ་དེ་བར་དུ་ལ་ཟག་མེད་རྟོགས་པ་རང་རྒྱུད་མ་ཤེས་པ་དེ་སྲིད་དུ་ད་རུང་རང་ཐག་བཅད་རྒྱུ་གཞན་ཐག་བཅད་རྒྱུ་གཉིས་ཀ་དེ་ཐག་གཅོད་བྱེད་སྔ་མ་བྱེད་མ་གཏོགས་རྟག་པ་བརྟན་པ་གང་ཡང་ཡོད་མ་རེད། ད་སྦྱོར་ལམ་བཟོད་པའི་གི་རྟོགས་པ་འདྲ་བོ་བཤད་སོང་ན་དམྱལ་བ་ངན་སོང་ལ་བཤད་ཐུབ་གི་མ་རེད། དེ་ནི་རྗེས་སུ་ངན་སོང་གསུམ་ལ་མི་བཤད་པའི་གདེང་ཚོད་དེ་དུས་རྗེས་ནས་ཐོབ་གི་ཡོད་རེད། དེ་ནི་བཟོད་ཐོབ་ངན་སོང་ཡང་མི་འགྲོ་གསུངས་པ་རེད། མི་འགྲོ་བའི་རྒྱུ་མཚན་ག་རེ་རེད། ངན་སོང་སྐྱེ་བྱེད་གྱུར་པའི་རྒྱུ་ཐམས་ཅད་ཁྱོད་སྤངས་ཚར་ཡོད་མ་རེད། ངན་སོང་སྐྱེ་བྱེད་གྱུར་པའི་རྒྱུ་ཡོད་རེད། དེ་ཡིན་ན་ངན་སོང་སྐྱེ་བའི་རྐྱེན་དེ་ཁྱོད་དང་འཕྲད་མི་སྲིད་པ་རེད། དེ་བཟོད་པ། སྦྱོར་ལམ་བཟོད་པའི་རྟོགས་པ་རང་རྒྱུད་སྐྱེས་ཚར་བ་དེ་ནས་བཟུང་སྟེ་ངན་སོང་གསུམ་ལ་སྐྱེ་བྱེད་གྱུར་པའི་རྐྱེན་གྱི་བྱ་བ་མི་སྲིད་པ་རེད་ཁྱོད། ངན་སོང་གསུམ་སྐྱེ་བྱེད་གྱུར་པའི་རྐྱེན་བཀག་ཟིན་པའི་རྒྱུ་མཚན་དེ་ནི་ངན་སོང་གསུམ་གྱི་སྐྱེ་བ་དེ་དེ་དུས་ཁེགས་འགྲོ་གི་ཡོད་ཟེར། ངན་སོང་སྤངས་པའི་གདེང་ཚད་དེ་དུས་བྱུང་གི་རེད། དེ་བར་དུ་ལ་ཏག་ཏག་ཏན་ཏན་གང་ཡང་ཡོད་མ་རེད། ད་རུང་འཁོར་བ་པ་རང་རེད། དེ་བྱ་དཀའ་བ་ཚོགས་དྲུག་རང་གྲོལ་གསུངས་འདུག་བ། བསྐལ་པའི་བར་དུ་ཚུལ་ཁྲིམས་བསྲུང་བ་དང་། ཡུན་རིང་བར་དུ་བཟོད་པ་སྒོམ་བྱས་ཀྱང་། ཁམས་གསུམ་འཁོར་བའི་ཆོས་ལས་མི་འཕགས་པས། དེ་ཕྱིར་འབད་པས་སེམས་ཀྱི་རྩད་གཅོད་གྱིས་ཟེར་ནས། ཕྱི་ལུས་ངག་གཉིས་ཀྱི་དགེ་བ་ཡིན་ན་དེ་ལ་བློ་གཏད་མ་བཞག་ཟེར་ནས། ལུས་ངག་གཉིས་ཀྱིས་བསྒྲུབས་པའི་གི་དགེ་རྩ་ཟེར་མི་དེ་ནི་ཧ་ལས་པའི་གི་ནུས་པ་ཆེན་པོ་ཅན་ཡིན། ཧ་ལས་པའི་གི་འགྱུར་བ་མི་རྟག་པའི་རང་བཞིན་ཅན། མྱོང་བྱེད་ཀྱི་རྒྱུ་དང་འཕྲད་ན་མྱོང་ཆོག་ཆོག་འགྱུར་བྱེད་ཀྱི་རྒྱུ་དང་འཕྲད་ན་འགྱུར་ཆོག་ཆོག་ཅན། མེད་བྱེད་ཀྱི་རྒྱུ་དང་འཕྲད་ན་མེད་པར་གྱུར་ཆོག་ཆོག་ཅན་གྱི་རང་བཞིན། ཡིད་བརྟན་མ་བྱེད་གསུངས་པ་ལྟ་བུ། དེ་འདི་ཟག་མེད་ཀྱི་རྟོགས་པ་སེམས་ནང་ནས་འཁྲུངས་དགོས་ཀྱི་རེད་མ་གཏོགས། ཟག་མེད་རྟོགས་པ་ལུས་ཀྱི་སྟེང་དུ་མི་འདུག་ཟག་མེད་རྟོགས་པ་ངག་གི་སྟེང་དུ་མི་འདུག་ཟག་མེད་རྟོགས་པ་སེམས་ཀྱི་ནང་ནས་འཁྲུངས་དགོས་རེད། དེ་ཚེ་གསུངས་འདུག་བ། ཟག་མེད་རྟོགས་པའི་ཡེ་ཤེས་སྣང་བ་མངོན་དུ་གྱུར་སོང་ན་དེ་དུས་ཁྱོད་ད་སྦོ་ཤུགས་བཤད་ན་བཤད་རེད་རེད། ཨ་ནི་ཅིག་ཆེ་ན་ཆེ་ཐག་བཅད། དམའ་ན་དམའ་ཐག་བཅད། མཐོ་ཐག་དམའ་ཐག་ཐམས་ཅད་ཐག་གཅོད་ཐམས་ཅད་རེད། དེ་དུས་བཤད་ན་དེ་ནི་རྗེས་ནས་རན་པའི་དུས་ས་སླེབས་པ་རེད། དེ་ནི་རྟག་པ་མེད་པ་དུས་རྟག་ཏུ། དུས་རྟག་ཏུ་ནི་འཆི་བ་མི་རྟག་པ་འདི་སྒོམ་གསུངས་རེད། རང་རྒྱུད་ཀྱི་ཤེས་ལ་བརྟག་པར་གྱིས། རྟག་ཏུ་དམན་ས་འཛིན། ངེས་འབྱུང་དང་སྐྱོ་ཤས་སྐྱེ། ཞི་དུལ་དང་བག་ཡོད་ལ་བསླབ། འདུ་བྱེད་མི་རྟག་པ་དང་འཁོར་བའི་གི་སྡུག་བསྔལ་ལ་བསམས་ནས་དུས་རྟག་ཏུ་ཡིད་ཤ་དང་ངེ་སེམས་སྐྱོ་ཆེ་བདེ་བ་ཞིག་བསླབ་དགོས་ཏེ་གསུངས་པ་བསྟན་པ་ཅན་ཡིན་དུས། ད་དུས་དང་རྣམ་པ་ལྟ་བུ་ཅན་གྱི་འོ་འདི་ལྟ་བུ་གི་འཆར་གཞི་དང་བློ་སྣ་རིང་པོ་ཅན་གྱི་མི་ཞིག་ག་དེ་འགྲོ་ཀྱང་འཁོར་བའི་གི་བདེ་སྐྱིད་ཙམ་རེད། འཁོར་བའི་བདེ་སྐྱིད་ཐམས་ཅད་ནི་འོ་ཟ་བྱེད་གཏོང་གསུམ་ལྟོ་གོས་གཏོང་གསུམ་དོན་དག་མ་གཏོགས་གཞན་འགྲོ་ས་ཅི་མ་རེད། དེའུ་དོན་མེད་པ་ཅན་དང་འབྲས་བུ་མེད་པ་ཅན་ཡིན་དུས་བློས་དེ་གཏོང་ཤོག་བསམ་པ་ལྟ་བུ་འཆི་བ་མི་རྟག་པ་དེ་སྒོམ། རང་རྒྱུད་ཀྱིས་ནི་རྐྱེན་ཐམས་ཅད་དུ་རྟོགས། ད་གང་ཟག་འདི་སྔོན་མ་དམ་ཚིག་ཅན་གྱི་གང་ཟག་ཅིག་ཡིན་ནས་བཟུང་དེ་ལ་གཞན་གྱི་རྐྱེན་མཚང་འབྲུ་རྒྱུ་དེ་གཅིག་རང་གི་རྐྱེན་ངང་རྒྱུད་གཉིས་པོ་དེ། རང་གི་རྐྱེན་བརྗོད་པ་གཞན་ཡི་དཀར་ཚིག་གི་གཞན་གྱི་རྐྱེན་བརྗོད་པ་དང་རང་གི་ཡོན་ཏན་བརྗོད་པ་གཉིས་ཀ་དེ་དམ་ཉམས་རེད། གསང་སྔགས་རྡོ་རྗེ་ཐེག་པའི་དམ་ཚིག་ལ་གནས་མཁན་ཡིན་ན། གཞན་གྱི་རྐྱེན་དེ་རྐྱེན་ཐམས་ཅད་བྲུས་ཏེ་སོང་དེ་དེའུ་དམ་ཉམས་རེད། རང་གི་ཡོན་ཏན་ཐམས་ཅད་དེ་ངང་སོང་ན་དེའུ་དམ་ཉམས་རེད། གསང་སྔགས་དམ་ཚིག་ལ་གནས་པའི་གང་ཟག་ཐམས་ཅད་ཡིན་ན་རྫོགས་པའི་སངས་རྒྱས་དངོས་ཡིན་ན་ང་སེམས་ཅན་ཡིན་ཟེར་གྱི་རེད། ངས་ཤེས་ལྡན་གྱི་རྫོགས་པའི་སངས་རྒྱས་ཀྱི་རྟོགས་པ་འཁྲུངས་དེ་ངས་མི་ཤེས་ཟེར་གྱི་རེད། ངས་མི་ཤེས། ང་སེམས་ཅན་ཡིན། ངས་མི་འཇོན་ཟེར་མི་དེ་ཁོ་འཇོན་མཁན་ཅིག་དང་དམ་ཚིག་ལ་གནས་པའི་གང་ཟག་ཡིན་པ་100%་རེད། ཁྱེད་རང་ཚོ་བླ་མ་འཚོལ་ན་དེ་ལ་འཚོལ་དུ་འགྲིག་གི་རེད། ཁོ་དམ་ཚིག་གི་ར་བ་ལས་མི་འདའ་བའི་གང་ཟག་དེ་ཁྱོད་སྡུག་བསྔལ་གྱི་གནས་ལ་མི་གཡུག་པ་དེ་100%་རེད་དེ། དེ་དེ་རིང་ཁ་ཚོགས་བལྟས་དུས་ཁོ་མ་རེད་ཟེར་མི་ཤ་སྟག་རེད། ང་སངས་རྒྱས་ཡིན་ཟེར་མི་ཤ་སྟག་རེད། ང་ལ་རྟོགས་པ་ཡོད། ང་ལ་འཇོན་ཐང་ཡོད། ང་ལ་ཤེས་ཡོན་ཡོད། ང་ལ་ཡོན་ཏན་ཡོད་ཟེར་མི་དེ་ཟེར་ཚར་ནས་བཟུང་སྟེ་གསང་སྔགས་ཀྱི་དམ་ཚིག་གི་ཕྱིར་གྱུར་པའི་གི་དམ་ཉམས་པ་རེད། དེ་ཡིན་དུས་དམ་ཚིག་ལ་གནས་པའི་གང་ཟག་ཡིན་ན་གཞན་གྱི་རྐྱེན་བརྗོད་པ་དང་རང་གི་ཡོན་ཏན་བརྗོད་པ་གཉིས་ཀ་དེ་དམ་ཉམས་པ་ཡིན་དུས་བརྗོད་པ་མི་ཉན་གསུངས་པ་ཅན་དེ་རེད། ད་བརྗོད་ཐུབ་ན་རང་གི་རྐྱེན་དེ་བརྗོད་དང་རང་གི་མཚང་ནས་བྲུས་དང་། བྲུ་ཐུབ་ན། གཞན་གྱི་ཡོན་ཏན་བརྗོད་དགོས་ཀྱི་རེད། བརྗོད་པ་འདི་ལྟར་གཞན་གྱི་ཡོན་ཏན་བརྗོད་དང་དེ་སྐྱེ་བོ་ཚད་ལྡན་རེད། བྲུ་ཐུབ་ན་རང་གི་རྐྱེན་དེ་བྲུ་དང་། རྒོལ་ཐུབ་ན་རང་གི་རྐྱེན་ལ་རྒོལ་དང་། རྐྱེན་མེད་ཡོན་ཏན་ཅན་གྱི་མི་དཀོན། འཛེམ་མེད་དྲང་པོ་བྱེད་པའི་མི་དཀོན། གསུངས་པ་ལྟ་བུ་རྣོ་སྙིང་ངག་ཏུ་ལྡན་པའི་ལྕགས་གེ་སར་དཔལ་སྤྲུལ་རིན་པོ་ཆེ་གི་གཏམ་རྒྱུད་ཀྱི་ནང་ལ་གསུངས་པ་རེད་བ། དཔེ་དེ་ལྟ་བུ་ཅན་གྱི་ཡིན་དུས། སངས་རྒྱས་མ་ཚར་བ་དེ་སྲིད་དུ་རྐྱེན་སྣ་རེ་བརྗོད་རྒྱུ་མེད་པའི་སེམས་ཅན་གྱི་མི་སྲིད་པར་རྐྱེན་སྣ་རེ་བརྗོད་རྒྱུ་མི་འདུག་ན་ཁྱོད་སངས་རྒྱས་རེད་མ་གཏོགས་སེམས་ཅན་མ་རེད། སེམས་ཅན་ཡིན་མདོག་ཅིག་ཐུབ་ཐམས་ཅད་ལ་ཁྱོད་ཞིག་བརྗོད་རྒྱུ་ཅན་གྱི་རྐྱེན་ཡོད་རེད། ཡིན་ན་ཡང་རང་གི་རྐྱེན་དང་གཞན་གྱི་རྐྱེན་གྱི་ཁ་ཁ་རེད། སྐྱེས་བུ་དམ་པའི་གི་ལམ་ལ་ཞུགས་མཁན་གང་ཟག་ཚད་ལྡན་ཅན་གྱི་ངོ་མ་ཡིན་ན་འདྲ་སྒྲུང་བདེན་སྒྲུང་ཅན་གྱི་གང་ཟག་རང་གི་རྐྱེན་ལ་རྒོལ་དང་། ཁྱོད་རྒོལ་ཐུབ་མཁན་ཡིན་ན་ཁྱོད་མཁས་པ་ཡིན་ན་རང་རྐྱེན་ལ་རྒོལ་དང་རང་རྐྱེན་བརྗོད་དང་། འོ་དེ་སྐྱེས་བུ་དམ་པའི་ལུགས་རེད་གསུངས་པ་རེད། དེ་ཡིན་དུས་རྐྱེན་ལ་ཐོག་མར་རྐྱེན་ལ་རྐྱེན་ཉིད་དུ་ངོ་མ་ཤེས་ན། རྐྱེན་ལ་རྒོལ་ཐབས་ཡོད་མ་རེད། རྐྱེན་ལ་རྒོལ་ཐབས་མེད་ན་རྐྱེན་ངོས་འཛིན་ཐབས་ཡོད་མ་རེད། དེ་ངོས་མ་ཟིན་ན་དེ་སྤོང་ཐབས་རྩ་ནས་ཡོད་མ་རེད། དེ་ཡིན་དུས་རྟག་ཏུ་རང་ཉིད་དམན་ས་དང་དམའ་ས་ལ་སྡོད་ནས་དམན་ས་འཛིན་གསུངས་པ་རེད། འཁོར་གསུམ་འཁོར་བ་འདི་ལ་དལ་འབྱོར་རྙེད་དཀའ་དང་ཚེ་མི་རྟག་པ་བཤད་བཞིན་པ་ལྟ་བུ་ཅན་གྱི་འཁོར་བ་ལ་ངེས་འབྱུང་དང་སྐྱོ་ཤས་ཡོངས་སུ་སྐྱེ་བ་ཅི་གསུངས་རེད། ཞི་དུལ་དང་བག་ཡོད་ལ་བསླབ། འཁོར་བ་སྡུག་བསྔལ་གྱི་རང་བཞིན་འབའ་ཞིག་པ་ཅན་གྱི་ལས་མ་འདས་པ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་འཁོར་བའི་གི་བདེ་སྐྱིད་ཕུན་ཚོགས་ཙམ་ཕྲན་བུ་ཙམ་ཡོད་ན་ཡང་ཆགས་མེད་རིན་པོ་ཆེས་གསུངས་པ་ནང་གི་མི་དང་ལྷ་ཡི་བདེ་སྐྱིད་འདི་དུག་དང་འདྲེས་པའི་ཟས་དང་གཅིག་པ་རེད་གསུངས་རེད། དུག་དེ་ལ་ཞིམ་པོ་གཅིག་ཏུ་ཡོད་ཀྱི་རེད་མ་གཏོགས་ཞིམ་པོ་གཅིག་མེད་ན་སུས་ཟ་བསྡད་ཀྱི་རེད། སུས་འཐུང་བསྡད་ཀྱི་རེད། དེ་ནི་ཞིམ་པོ་ཡོད་པ་ལ་བརྟེན་ནས་འཐུང་བཞག་གི་ཡོད་རེད་བ། དེ་ནི་ཅི་རེད་ན་རེད་ཟེར་ནས། དེ་འཐུང་ཚར་དུས་ཁོ་དུག་ནི་དུག་རེད་བ། དང་པོ་ན་གི་རེད། མཐའ་མ་ཤི་གི་རེད། དེ་མ་གཏོགས་འགྲོ་ས་མེད་པ་དུག་འཐུང་ནས་དཔེ་དེ་དང་གཅིག་པ་རེད། འཇིག་རྟེན་ལྷ་དང་མི་ཡི་བདེ་སྐྱིད་ཟེར་བ་དེ། བདེ་སྐྱིད་དེ་ཉམས་སུ་མྱོང་དགོས་ཀྱི་འདུག་ན། སྡིག་པ་དང་འདྲེས་པའི་གི་ལས་མ་གཏོགས་བྱེད་རྒྱུ་མེད་པ་བདེ་སྐྱིད་ཚོར་བ་ཡོད་དོ་ཅོག་ཐམས་ཅད་སྡིག་པ་དང་འདྲེས་པའི་གི་བདེ་སྐྱིད་ཚོར་བ་ཤ་སྟག་རེད། སྡིག་པ་དང་འདྲེས་ཚར་ནས་བཟུང་སྟེ་སྡུག་བསྔལ་གྱི་རྒྱུ་ཤ་སྟག་ཡིན་པ། དེ་རྒྱུ་མཚན་དེ་ལ་བརྟེན་དུག་དང་འདྲེས་ཟིན་པའི་ཞིམ་ཟས་དང་གཅིག་པ་རེད་གསུངས་པ་རེད། དེ་ཡིན་དུས་ཁམས་གསུམ་འཁོར་བའི་བདེ་ཚད་ལ་འཁོར་བ་གང་ལ་བརྟེན་ཀྱང་ད་སྙིང་པོ་གཏན་ནས་མི་འདུག་བསམ་པ་དང་ཡིད་ཤ་དུང་ངེ་འདྲ་བོ། སེམས་ཁམས་གསུམ་འཁོར་བའི་གི་ཅི་ལྟར་བསམ་མནོ་བཏང་ན་ཡང་ད་ཡིད་སྐྱོ་ཆེ་བདེ་བ་ཞིག་ལ་དེ་འདྲའི་བྱུང་ན་དེ་ཁམས་གསུམ་འཁོར་བ་ལ་ད་བློ་ལྡོག་ཟེར་བ་ལྟ་བུ་དེ་ལྟ་བུ་ཅིག་རེད་གསུངས་ནས། དེ་ཡིན་པའི་རྒྱུ་མཚན་གྱིས་དེ་ནི་རྗེ་མི་ལ་རས་པས་གསུངས་འདུག་གསུངས། རྗེ་མི་ལ་རས་པས། མི་མེད་ལུང་པའི་བྲག་ཕུག་ན། སྐྱོ་ཆེ་བདེ་བ་ལ་སོང་དུས་མེད། བླ་མ་དུག་གསུམ་སངས་རྒྱས་ལ། ཡིད་དུང་ངེ་བ་ལ་འབྲལ་བ་མེད། ཅེས་གསུངས་པ་ལྟར་ཉམས་སུ་བླང་དགོས་གསུངས་རེད། དེ་ཡིན་དུས་ད་ངོ་མ་ཁམས་གསུམ་འཁོར་བ་ལ་ཞེན་པ་གཏན་ནས་ལོག་སོང་བའི་གི་ཆོས་པ་བཟང་པོ། ངོ་མ་ཅན་གྱི་གཅིག་ཐར་པ་དང་ཐམས་ཅད་མཁྱེན་པ་བློ་རྩེ་འདུན་མ་གཅིག་ཏུ་གཏད་ཕྱོགས་ཀྱི་སྟེང་དུ་བློ་རྩེ་ཐག་གཅིག་ཏུ་ཆོད་བསྡད་པའི་གང་ཟག་ལྟ་བ་རྒྱུད་ལྡན་ཅན་གྱི་གང་ཟག་ཞིག་པ་ཅིག་ཡིན་ན། འཁོར་གསུམ་འཁོར་བའི་གི་བདེ་སྐྱིད་ཕུན་ཚོགས་སྙན་གྲགས་ལ་སོགས་པ་ཐམས་ཅད་ཚང་མ་དེ་རྒྱབ་ཏུ་བསྐྱུར་ནས། དེ་ནི་མི་མེད་ལུང་པའི་གི་བྲག་ཕུག་ལྟ་བུར་འགྲིམ་ཐུབ་མཁན་ཅན་གྱི་དེ་འདྲའི་འགྲིམས་ནས་འཁོར་གསུམ་འཁོར་བ་ལ་ཡིད་སྐྱོ་ཆད་དེ་བ་ལ་དུས་ནམ་དུ་ཟད་དུས་མེད་པ་ཅན་གྱི། འཁོར་གསུམ་འཁོར་བ་ལ་ཞེན་པ་རྩ་ནས་སྐྱེ་མ་བཅུག་པ་སྐྱེ་བའི་གོ་སྐབས་དང་དུས་སྐབས་མེད་པ་ཅན་གྱི་དེ་འདྲའི་བྱུང་དགོས་ཀྱི་རེད་གསུངས་རེད། བླ་མ་དུས་གསུམ་སངས་རྒྱས་ལ་དད་པ་དང་འདུན་རྒྱབ་མེད་པ་ཅན་གྱི་བླ་མ་ལ་དད་པ་ཡིད་ཆེས་དེ་ཉེ་རིང་མེད་པའི་རྒྱུ་མཚན་གྱིས་བླ་མའི་གི་ཐུགས་རྗེ་དེ་ལ་ཡང་ངོ་ལྐོག་ཏུ་ཉེ་རིང་མེད་པ་ཅན་གྱི་ཡིད་དུས་གསུམ་སངས་རྒྱས་ལ་ཡིད་སྡུག་བསྔལ་བ་ལ་དུས་ནམ་དུ་འབྲལ་དུ་མེད་པའི་བྱིན་རླབས་དེ་དེ་དུས་རག་གི་རེད་གསུངས་པ་རེད། དེ་ཡིན་དུས་ཀྱིས་གསུངས་པ་ལྟར་དུ་ཉམས་སུ་བླང་དགོས་གསུངས་རེད། དེ་ལྟར་ཉམས་སུ་མ་བླངས་ན་གསུངས་རེད། དེ་ལྟར་ཉམས་སུ་གལ་ཏེ་མ་བླངས་ན་དེ་ནི་ག་རེ་ཆགས་ཀྱི་རེད་ཟེར་ན། འཕྲལ་གཅིག་གི་རྣམ་རྟོག་འདི་ཡང་མི་རྟག་པ་ཡིན་པས་ན་ཅི་འགྱུར་གཏོལ་མེད་དེ། དེ་ནི་སྔོན་ཉེ་བ་དགྲ་ལངས་པའི་གི་མི་ཞིག་ཕྱིས་སུ་ནི་ཆོས་སྒོར་ཞུགས་ནས། དེ་ནི་དགེ་སློང་ཐང་པ་ཞེས་བྱ་བ་ཅིག་གསུངས་རེད། ངོ་མ་འཕྲལ་གཅིག་རྣམ་རྟོག་ང་རང་ཚོ་གི་ད་ལྟ་དགེ་སེམས་ཡང་བཤད་གི་རེད་དེ་སྡིག་སེམས་ཡང་བཤད་གི་རེད། གཉིས་ཀ་མི་རྟག་པ་རེད་བ་གསུངས་རེད། དེ་ཡིན་དུས་ཙང་ནི་དཔེར་ན་གཏམ་རྒྱུད་ཅིག་བཞག་དགོས་ན། སྔོན་ཉེ་བ་དགྲ་ལངས་པའི་གི་མི་ཞིག་ཕྱིས་སུ་ཆོས་སྒོ་ལ་ཞུགས་གསུངས་རེད། ཚེ་སྟོད་ལ་ཅིག་ཁམས་གསུམ་འཁོར་བ་བྱུང་། བཟའ་ཟླ་ཕོ་མོ་བྱུང་། ཚ་བོ་ཚ་མོ་བྱུང་། དེ་འདྲའི་ཞིག་བསྡད་དུས་གང་ལ་ལོངས་སྤྱོད་ཡོད་བསྡད་མཁན་ཅིག་ཡིན་ན་ཡང་སྤུན་སྤུན་ཉེ་ཉེ་འབྲེལ་དེ་འདྲའི་ཅིག་གི་དགྲ་བཅོས་ནས། དེ་ནི་དགྲ་ཡ་ཆགས། སྡུག་བསྔལ་མང་པོ་རྣམ་གྲངས་མང་པོ་མྱོང་། དེའི་སྟོབས་ཀྱིས་ཁོ་སྡིག་པ་མང་པོ་བཟོས། ཕྱིས་སུ་ཁོང་ཆོས་སྒོ་ལ་ཞུགས་ནས་དེ་ནི་སྒྲུབ་པ་ལ་རྩེ་གཅིག་ཏུ་གཞོལ་སོང་བ་དེ་གི་མིང་ལ་དགེ་སློང་ཐང་པ་ཞེས་བྱ་བ་དེ་འདྲའི་བྱུང་བ་རེད་གསུངས་རེད། སྔ་མའི་གི་ལོ་རྒྱུས་རེད། བོད་ལ་ང་རང་ཚོ་དགེ་སློང་ཐང་པ་རིན་པོ་ཆེ་ཞེས་བྱ་སྟེ། རླུང་སེམས་ལ་རང་དབང་ཐོབ་ནས་ནམ་མཁའ་ལ་འཕུར་ནུས་ཙ་ན། ཉིད་ཀྱིས་ནི་ལྟོ་ཟན་ཟ་བ་ལ་ནི་ཕུག་རོན་མང་པོ་འདུས་པས་ན། ང་ལ་འདི་ལྟ་བུའི་གི་དམག་སྡེ་ཡོད་ན་དགྲ་བོ་དེ་རྣམས་ཚར་གཅོད་ནུས་སྙམ་པའི་གི་དེ་ནི་རྣམ་རྟོག་ངན་པ་ཞིག་ལམ་དུ་མ་ལྷོངས་པས། དེ་ཁོང་གིས་ཅིག་གི་ཐར་པ་སྒྲུབ་སྒོམ་སྒྲུབ་བྱས་ནས་ཅིག་བྱས་ཡོང་དུས་ག་ལ་རླུང་སེམས་ལ་རང་དབང་ཐོབ་འདུག་མཁན། ནམ་མཁའ་ལ་བྱ་ནང་གི་འཕུར་ཐུབ་མཁན་ལྟ་བུ་དེ་འདྲའི་རྫུ་འཕྲུལ་ལ་མངའ་བོ་ཉོ་དུས་དེ་འདྲའི་གྲུབ་པ་ཐོབ་པ་རེད་གསུངས་རེད། ཐུན་མོང་གི་གྲུབ་པ་རེད་བ། ཐུན་མོང་གི་གྲུབ་པ་དེ་འདྲ་ཞིག་ཐོབ། ཉི་མ་གཅིག་ལ་འདུག་བསྡད་དུས་ཁོང་གིས་ལྟོ་ཟ་བའི་གི་ཟན་ཐམས་ཅད་ཕྱི་ལོགས་ལ་མཆོད་འོང་དུས་གང་ལ་བྱ་ཕུག་རོན་མང་པོ་ཅིག་བབས་ནས་མང་པོ་ཅིག་གིས་འདུས་ནས་དེ་ནས་ཟ་མ་ཟ་འོང་དུས་ཙ་ནས་ཁོང་གིས་ཡང་བསམ་མནོ་རྣམ་རྟོག་ངན་པ་ཅིག་ཚུར་བཤད་ནས་སྔ་མའི་བག་ཆགས་དེ་འགོ་ནས། ང་ལ་བྱ་མང་པོ་འདི་མང་པོ་ཡོད་པ་འདི་ཙམ་གྱི་དམག་མང་པོ་ཅིག་ཡོད་ན། ང་གི་སྔོན་མའི་གི་དགྲ་ཟླ་ང་ལ་དཀའ་ངལ་སྤྲད་མཁན་གྱི་དགྲ་བོ་ཐམས་ཅད་ཚང་མ་ངས་རྩ་མེད་གཏིང་མེད་བྱེད་ཐུབ་ས་རེད་བསམ་ནས། དེ་ནས་ཡང་རྣམ་རྟོག་ངན་པ་ཅིག་ཚུར་བཤད་ནས་དེའི་རྣམ་རྟོག་ངན་པ་ཐམས་ཅད་དུ་ལམ་དུ་སློང་མ་ཐུབ་པའི་སྟོབས་ཀྱི་སྒོ་ནས་རྒྱུ་ཡི་ད་རུང་ལ་ཡང་ལམ་གྱིས་ཡོངས་སུ་ཟིན་མ་ཐུབ་པའོ་གཞོམ་མ་ཐུབ་པའི་རྒྱུ་མཚན་གྱིས་རྣམ་རྟོག་ངན་པ་ཅིག་སྐྱེ་བ་རེད་གསུངས་རེད། དེ་རྣམ་རྟོག་ལམ་དུ་སློང་མ་ཐུབ་པའི་རྣམ་རྟོག་ངན་པ་སྐྱེ་བས་ན་ཕྱིའི་ཡུལ་དུ་བབས་ནས་ནི་དམག་དཔོན་བྱེད་པ་ཞིག་ཏུ་བྱུང་བ་རེད་གསུངས་རེད། ཕྱི་གི་ལུང་པ་སྟོང་པ་ནང་ལ། ནམ་མཁའ་ལ་འཕུར་རྒྱུ་གི་རྫུ་འཕྲུལ་གཉིས་གཉིས་ཀྱི་བར་དུ་སྒྲུབ་པ་བྱས་ཚར་ན་ཡང་ད་རུང་མཆོག་གི་དངོས་གྲུབ་ཐོབ་ཚར་ཡོད་མ་རེད། མ་བསགས་པ་གི་སྔོན་ནས་མར་ཡུལ་ལ་མར་བབས་ནས་ལུང་པ་གཅིག་གི་དམག་དཔོན་བྱས་ནས་ཡང་སྔ་མའི་གི་དགྲ་ལན་དེ་སོགས་ཐམས་ཅད་སྤྲད་ཡག་གི་ཆེད་དུ་ལ་ཡང་དམག་དཔོན་བྱས་པ་རེད་གསུངས་རེད། བྱས་པ་ཞིག་བྱུང་བ་ཡིན། དེ་བཞིན་དུ་འཕྲལ་དུ་བླ་མ་དང་ནི་དགེ་བའི་གི་གྲོགས་པོ་གི་རྐྱེན་ལས་ཆོས་ཀྱི་སྣང་བ་ཙམ་ནི་ཐོབ་ཀྱང་གསུངས་རེད། དཔེ་དེ་ལྟ་བུ་ཡིན་དུས་ཡིན་དུས། ད་རྒྱལ་དབང་ཀློང་ཆེན་པའི་རབ་འབྱམས་པས་གསུངས་པ་ནང་གི་དགེ་བའི་གྲོགས་པོ་ནི་ངོ་མ་གསེར་ལས་དཀོན་པ་ཅན་གྱི་རེད་གསུངས་པ་དང་། སྡིག་པའི་གྲོགས་པོ་ནི་ངོ་མ་དུག་འཐུང་བ་ལས་ཀྱང་ཐུ་གི་རེད་གསུངས་ཡོད་པ་ལྟ་བུ་ཅན་གྱི་ཡིན་དུས། དེ་ནི་དགེ་བའི་གི་གྲོགས་པོ་དང་མཐོང་ན་དགེ་སེམས་སྐྱེས་ནས་ཆོས་པ་འདྲ་བོ་ཕྲན་བུ་ཕྲན་བུ་ཡར་རེ་འགྲོ་རྒྱུ་ཅན། སྡིག་པའི་གྲོགས་པོ་ཅིག་མཐོང་འོ་དེ་མ་རེད་ཟེར་མཁན་གྱི་ཁ་མཐོ་ལ་བསྐོར་འགྲོ་དགོས་ཟེར་མི་གི་ལབ་སོང་ན་འོ་དེའི་རྗེས་སུ་ལ་འོ་རེད་ཆོས་བདེན་ཟེར་ནས་མར་འགྲོ་འགྲོ་ཅིག་ལྟ་བུ་ཡིན་དུས། དེ་སེམས་ཀྱི་འགྱུར་ལྡོག་ཟེར་ཡ་དང་བསམ་མནོ་ཟེར་ཡ་དེ་ནི་ཧ་ལས་པའི་མི་རྟག་པ་ཅིག་རེད་གསུངས་རེད། ཆོས་ཀྱི་སྣང་བ་ཙམ་ནི་ཐོབ་ཀྱང་སོ་སོ་སྐྱེ་བོའི་འདུ་ཤེས་ལ་ནི་རྟག་པ་མེད་པས་ན་ནི། རང་མགོ་ཉི་མ་ཁྱོད་ཀྱིས་དེ་བསྟོད་དེ་གསུངས་རེད། ད་རང་གི་ཉི་མ་རྩིས་བདའ་བཏང་ནས་དེ་རིང་ཉི་མ་འདིའི་ནང་ལོགས་ལ་དགེ་སྡིག་གཉིས་པོ་དེ་ནི་ཡང་ལྗིད་ཀྱག་གྲངས་ཀ་བརྩི། དེ་ནི་སྡིག་པ་སྣ་རེ་ཡིན་ན་བྱེད་མི་དགོས་པའི་ཐབས་ལ་བརྩོན། དགེ་བ་སྣ་རེ་ཡིན་ན་བྱེད་ཅི་ཐུབ་ཀྱི་དོན་དུ་ལ་དེ་རིང་བརྩི། དེ་རིང་ཉི་མ་དེ་འདྲའི་ཟད་ན་སང་ཉིན་ཉི་མའང་དེ་འདྲའི་རང་བྱེད། ད་ལོའི་གི་ལོ་ཟླ་འདི་འདྲའི་རྫོགས་ན་ཕྱི་མའི་རྗེས་མའི་གི་ལོ་ཟླ་ཡང་འདི་འདྲའི་རང་འཕོ་རྒྱུ་གི་ཐད་དུ་དེ་ནི་ཆོས་པ་ཟེར་མཁན་དེ་རྒྱུན་བསྲིང་རྒྱུ་ཅན་དང་མུ་མཐུད་རྒྱུ་ཅན་དེ་ཧ་ལས་པའི་གི་རྒྱུན་བརྟན་པོ་བྱེད་རྒྱུ་རྒྱུན་སྐྱོང་རྒྱུ་ཅན་དེ་ཧ་ལས་པའི་གལ་ཆེན་པོ་རེད་གསུངས། ཚེ་འདི་སྒྲུབ་པ་ཉམས་པ་ཞིག་བྱེད་དགོས་སྙམ་དུ་བསམ་མོ་གསུངས་ཏེ། ད་གྲུབ་རྟགས་སྨྱོ་ལ་མི་རེ་བ་སྒང་ཡང་ཤི་དུ་སྙམ་པ་དང་ང་ཤི་མ་སོང་བར་དུ་སྒང་དེ་མི་འདུག་བསམ་པ་ལྟ་བུ་སྒང་འགོ་བཙུགས་དུས་ནས་དམ་བཅའ་དེ་བཞག་དགོས་ཀྱི་རེད་གསུངས་པ་ནང་བཞིན་ཅན་གྱི་ཡིན་དུས། དེ་ལྟར་དུ་དཔེ་དེབ་དུ་མ་ལ་བསམ་ན་ཡང་དཔེ་དོན་ག་ན་བསམ་གང་འདྲ་ཅིག་ནས་ཐབས་ཤེས་བཀོད་ན་ཡང་ད་མི་རྟག་པ་འབའ་ཞིག་པ་མ་གཏོགས་རྟག་པ་གནས་པ་གཅིག་ཀྱང་མི་འདུག་ཟེར། ཡ་གི་སྲིད་པའི་རྩེ་མོ་ནས་བཟུང་སྟེ་མ་གི་དམྱལ་བའི་གི་གནས་རིས་ལ་ཡན་ཆད་ལ་རྟག་པ་དང་བརྟན་པ་ཅུང་ཟད་ཀྱང་ནི་མི་འདུག་དེ་མེད་པ་དེ་ཐག་ཆོད་དུས་འཕོ་འགྱུར་འཕེལ་འགྲིབ་ཀྱི་རང་བཞིན་དེ་ཡིད་ཆེས་པ་ཞིག་དགོས་ཀྱི་རེད་བསམ་ནས་ད་མི་རྟག་པའི་གི། མི་རྟག་པའི་གི་ཁྲིད་རྐང་ལྔ་པ་དེ་ད་དེ་ནས་རྫོགས་གི་འདུག་ཨོ་ད་དེ་རིང་དེའི་སྟེང་དུ་བཞག་རྒྱུ་ཡིན། ཚེ་རིང་།